ལ་good morning ཞོགས་པ་བདེ་ལེགས། ས་སང་གི་སིམ་སློབ་གྲྭ་འགྲོ། འདི་ད་ཆུ་ཚོད་8པ་ཡོད་ས་ར་སྒྲིག་ཆས་བསྐོན་ངོ་སོང་སྟེ། ཉལ་ས་རུམ་ནང་འཛུལ་སྒོ་བརྒྱབ་ང་ལ་ཡོ། འདུག་མ་ཡིན། སང་གི་ཤོད་ད། ཤོག་ཨ་མ་སྒྲིག་ཆས་གྱོན་ཤོག་གནམ་གཤིས་གྲང་མོ་འདུག་ད། མགྱོགས་པོ་ཤོག་སྒོ་ལ་གདོང་འདྲ་ཞིག་འདུག་རུམ་མེ་ལ་ནི་ཡོ། ཞོགས་ཇ་ཟ་ཚར་ཡིན་ང་རང་གཉིས་ཀ་ཡོ། དེ་རིང་ད་ང་བག་ལེབ་གཉིས་ཟས་ཡིན་བག་ལེབ་གཉིས། བག་ལེབ་ཀྲབ་ཀྲབ་བཟོས་ཡིན་པ་གཉིས་ཟ་ཐུབ་སོང་ར། གཞན་པ་བག་ལེབ་མཚམས་མཚམས་མཐུག་པོ་བཟོ་རྒྱུ་ཡ་འོ་དེ་ལ་གཅིག་གཅིག་མ་ནི་ཟ་ཐུབ་མི་འདུག་दिल को सुकून चाहिए। ད་དེ་རིང་མི་ལས་ཀ་ཨོ་སི་ཡོད་ད། ཆུ་ཚོད་9པ་ལ་ཕ་གི་ལ་སློབ་གྲྭ་ཕྲུ་གུ་དེ་ཚོ་དང་སློབ་གྲྭ་གི་ལས་བྱེད་ཚང་མ་ལ་མཉམ་དུ་སུ་ཝིཊ་སངས་རྒྱས་ཚེ་རིང་གི་སྐྱེས་སྐར་ལ་ཁ་སང་སྤྲད་ཡ་རྩིས་བྱས་ཡིན་པ་ཡ། འོ་དེ་སྐབས་སུ་6་ཕྱེད་ཀ་སློབ་གྲྭ་ཆུ་ཊི་རེད་འདུག་ར། འོ་དེ་གི་འོ་དེ་སྐབས་སུ་ཉིན་མོ་དེ་ཀེན་སེལ་བཏང་ས་ཟླ་བ་ལ། དགོས་ཟེར་ཡིན་པ། ཨ་ནི་དེ་རིང་ཆུ་ཚོད་9པ་ལ་ང་ལེན་ག་འགྲོ་དགོས་རེད། ཨ་ནི་སློབ་གྲྭ་ལ་སྤྲད་ཡང་སངས་རྒྱས་ཚེ་རིང་པ་བ་རྩམ་པ་ཀུ་རུ་ལ་ཟེར་ད་ཡང་འོ་དེ་པོ་སི་ཊི་ཨོ་ཕིས་ལ་ཅིག་འགྲོ། ང་མི་ལ་ཡ་ཇུ་ཇུ་ཁྱི་རོ་ཨེ་འདྲ་ཟེར་ཐུབ་མི་འདུག་ཡ། དེ་ངས་པོ་སི་ཊི་ཨོ་ཕིས་ནང་བཏང་དགོས་ལས་མི་སུ་འགྲོ་ཡ་ཡོད་བ་ཨེ་འདྲ་ད་ཧ་གོ་ཟེར། ཡིན་ནའི་བསམ་བློ་ཡག་པོ་བཏང་ན་ང་ཚོ་ཡར་མར་འགྲོ་དུས་སྐབས་སུ་ཡ་མི་གིས་བསྐུར་ན་གནམ་གྲུ་ལ་ཇི་གུ་མང་ག་ཆགས་ཀྱི་རེད་ལབ་ཡ་འགྲོ་དེ་འདྲ་ཆགས་ཀྱི་འདུག་ཡ། འོ་དེ་འགྲོ་མི་ལ་ཡང་ཆགས་ཀྱི་ར་བ་ཡ། འོ་དེ་གི་ང་ལབ་ཡ་འཚེར་གྱི་ཡོད་ར། ཊྲའི་བཟོས་བྱེད་ཀྱི་མེད་ད་ངས། དེ་ཞིག་ལབ་ཡ་ཊྲའི་འགྲོ་བྱེད་ཀྱི་ཡོད་ཁ་ཤས་ཡང་དེ་ཅིག་སྐད་ཆ་འགྲོ་བཤད་ཨེ་འདྲ་འགྲོ་ཅེས་བྱེད་ཐུབ་མི་འདུག་སོ་སོ་ལ་ཅིག་ལབ་ན་སོ་སོ་ཚོར་བ་ག་འདྲ་ཧ་གོ་ར་ཡ། སོ་སོ་ག་ཅིག་གནམ་གྲུ་ཇི་གུ་མང་ག་ཆགས་ཀྱི་རེད་ལབ་ཡ་འགྲོ་སེམས་ཁྲལ་ལབ་ཡ་འགྲོ་འདྲ་ཡོད་ར་ཡ། འོ་དེ་མི་ལ་ཡང་ཡོད་ར་ཡ། ངའི་ཧས་བེན་ལ་ངས་ཀྱི་པོ་སི་ཊི་ཨོ་ཕིས་བཏང་དགོས་ཟེར་རིན་པ། དེ་ཁ་སང་ནས་བཏང་ཡ་རེད་ད་ར་བེད་ཁོ་རང་བི་ཟི་ཆགས་ཟེར་ར། སོ་སོ་གཅིག་གཅིག་ར་ལས་ཀ་ག་རེ་ཡིན་ན་ག་བ་ཡིན་ན་སོ་སོ་རྒྱུག་དགོས་ར། ཚོང་ཁང་དེ་རེད། ཚོང་ཁང་ཁ་སང་ནས་ཉི་མ་གཉིས་གསུམ་བེད་ཁོ་རང་ཆེ་ཧོ་ར་མ་སི། ཡ་ཡ། སངས་རྒྱས་ཚེ་རིང་གྲ་སྒྲིག་བྱེད་འོ་ད་ཁོ་སླེབས་ཀྱི་མི་འདུག་སངས་རྒྱས། སྒོ་ཕྱེ་ད། སློབ་གྲྭ་འགྲོ་དགོས་རེད་མ། ཏུ་ཏུ། ཤོག་ཤོག་ཤོག་ཏུ་ཏུ་ཏུ། མ་ཁ་རབ་སྡུག་ལོ་དང་ཏག་ཀ་དང་པིང་། ནི་འགྲོ་ཀྲིག་ཅིག་ཀྱང་མ་ལོ། ཨོ་ཨོ་ཆེ། Let's go. Good. ཡ། རྐང་པ་ནང་ལོག་ཨ་མ་བཙུགས་གོ། ཡ། ཡག་པོ་བྱེད་ནས་མ། ཡ། ཡ། Let's go. ངས་སངས་རྒྱས་ཚེ་རིང་གྲ་སྒྲིག་བྱེད་ས་ཡིན་ད། དེ་རིང་ཆུ་བོ་ཊལ་གྲ་སྒྲིག་བྱས་མེད་ཁོ། གནམ་གཤིས་གྲང་མོ་ད། འོ་དེ་གི་ཏིས། ཡང་ཆུ་རྩེད་མོ་རྩེ་གི་འདུག་ཁོ་གི་བོ་ཊལ་ནང་ལ་སྤྲད་ན་ཡང་འོ་དེ་གི་དེ་རིང་ཆུ་བོ་ཊལ་གྲ་སྒྲིག་བྱས་མེད། ཨ་མ་ལེ་ལེ། ཨ་མ་ལེ་ལེ། ཏིས་གོ་ཨ་མ་པགས་པ་སྟོན་གོ་ཨ་མ་ཆུ་ཁྱེར་འགྲོ་དགོས་བྱུང་། ཚོང་ཁང་ལ་སྤོ་ཅག་རྒྱག་ཆུ་མི་འདུག་བཏུང་ཡ་ད་དགོས་འདུག་ཨ་ཡོ། ཏིས་གོ། ཨ་མ་གཅིག་གོ་ཨ། གེཊ་ཕྱེ་བ་རེད་ཝེ་དང་པོ། དེ་རིང་ཁོ་རང་དགོངས་པ་རྒྱབ་འགྲོ་ག་བྱེད་ད། གཞན་པ་འགྲོ་མ་རེད་ད་ཁོ། རྒྱབ་ཁྱེར་ལ་གི་རེད། དེ་རིང་ད་སང་ཉིན་འདི་ལྟ་ད། ཨ་མ་ལྟ་ད། ལྟ་ད། ལྡབ་ཀྱི་རེད་མ་ག་ལེ་འགྲོ་ད། སློབ་གྲྭ་ཕྲུ་གུ་ཁ་ཤས་རྩེད་མོ་རྩེ་དེ་ཤག་འགྲོ་འགྲོ་འགྲོ། སངས་རྒྱས་སློབ་གྲྭ་བསྐྱལ་ཚར་ཡིན་པ། ད་ང་སངས་རྒྱས་པ་ལ་སྐར་མ་དེ་བསྐུར་ལ་ཚ་རྩམ་པ་བསྐུར་ལ་ཚ། རྩམ་པ་པེ་ཀིང་བྱེད་དེ་ད། རྩམ་པ་དང་ཁོ་རང་གི་ཊི་ཤར་ཅིག་ལྷག་འདུག་ར་དེ་ན། ཊི་ཤར་ད་མང་པོ་ལྷག་ཤག་ད་དེ་ཡག་པོ་ཅིག་ལྷག་དེ་འོ་དེ་ཁོ་ཕ་མཉམ་དུ་བསྐུར་བཞག་གོ་བསམས། ཕོན་གཅིག་རེད་ད་ཁ་ཅེས་མིས་ཀོལ་གྲོགས་བྱས་སོང་། མི་ཐེ་བ་ལ་ཕོན་རེད། हाँ भैया। हेलो। हाँ। ऑर्डर आपका कुछ था? हाँ, था ना, अभी हो गया ना आपने? हाँ जी, हाँ जी। हाँ, ठीक है, मैं आ रहा हूँ, हाँ, थोड़ी देर बाद। आज थोड़ा लेट हो गया। नंबर नहीं था ना, मैं वही पूछ रहा था, आपको खोज रहा था, नंबर की बहुत नंबर था ना मोबाइल में। अच्छा ठीक है, आपने एक पेटी वगैरह में पैक हो गया ना? हाँ, सब कुछ तैयार है आपको। मैं वही बार फोन लगा के मैं पूछ रहा कहाँ लगा, नहीं लगा फोन। हाँ ठीक है, मैं आ रहा हूँ, ठीक है, थोड़ी देर बाद। ठीक है, कोई बात नहीं। हम 9 बजे बताया था नहीं। हाँ हाँ, बताया तो था, लेकिन लेट हो गया। ठीक ठीक, कोई बात नहीं। कोई नहीं, ओके। मिठाई वाला। པེག་བྱེད་ཐུབ། པེག་བྱེད་ཚར་ཡིན་པ། མིན་ཟུར་དེ་ཚོ་ལ་ཌ་བལ་ཌ་བལ་མ་བྱེད་ན་ཡང་མིན་ཟུར་ནས་རེག་གི་འདུག་ཅ་ལག་ག་རེ་ནས། རྩམ་པ་ཟ་ཡིན་ཟེར་ད། སྙིང་རྗེ་ཕ་གི་ལ་རྩམ་པ་རག་པོ་རག་པོ་མ་ར་ཕ་གི་ལ། འོ་དེ་དེ་ཟུར་པེག་ཆགས། རྒྱབ་ཟུར་དེ་པེག་ཆགས། ཟུར་དེ་ཚོ་དཔེ་ཉེན་ཁ་ཌ་བལ་ཌ་བལ་བྱེད་དགོས་འདུག་ངས་ད་དེ་རིང་སི་ལིན་ཌར་ང་བཞག་ར། སི་ལིན་ཌར་ལ་དེ་ཞིག་ད་ཉགས་ཐབ་ང་ཡིན་པ། ཅུ་ལ་ཅུ་ལ་སླེབས་སོང་། དེ་ངས་སྟོན་དགོས་ལོ། ཅུ་ལ་རིང་པོ་ཅིག་ཡོད། ཅུ་ལ་ཊོ་ཊལ་བཞི་ཡོད། སྟོན་དགོས་ཨ། ངས་ཅུ་ལ་ག་འདྲས་ང་འདུག་སི་ཊིལ་ག་ཅིག་རེད་ད། ཤེལ་ག་ཅིག་མ་རེད། ནང་ལ་སྟོན་དགོས་ལོ། ད་སླེབས་སོང་། ང་གླིང་ག་སླེབས་དུས་དེ་ཨ་མེ་ཛོན་ལ། ང་ཚོ་འདི་ལ་རོ་ཊི་ངི་ད། ད་ཨ་ལི་ཀ་ཏ་དེ་ངས་ལ་དེ་ཞིག་ནག་པོ་དེ་ཡོད། ང་ཚོ་ཤི་ཆ་ལ་ཨ་ལི་ཀ་ཏ་ལབ་ཀྱི་རེད། ད་དེ་ལ་ག་རེ་ལབ་ཀྱི་ཡོད་ཧ་མ་སོང་། ད་ང་ཨོ་ཙོ་ཨེ་འདྲ་ལྗིད་ཁོག་ཚ་བོ་འདུག་ང་འདྲ་ཁྱེར་འདུག་ཤི། ལྗིད་ཁོག་དཔེ་འདུག་དེ་སྒང་ལ་ལང་ཀ་ད་ཆར་པ་ཏིས་ཏིས་སྐད་དོ་འདྲེ་ད་ཤོར་རེ་ཉེན་ཁ་དཔེ་འདུག་དམ་པོ་འདྲ་བོ་ཞིག་འདུག་ག་རེ་ཟེར། ཨོན་ཆི་ཚེ་ཨ་ཙ་ཅིག་ལེ། ཨེ་འདྲ་དེ། ཁྱེད་ཉོ་མ་ཆོག་ང་ད་འདི་ཅ་ལག་ཐེ་བ་ཅིག་ད། ཀེམ་ར་མེན་ཅིག་བཞག་ཡིན་ད་དེ་རིང་། བི་ཌིའོ་ག་འདྲ་བཟོ་དགོས་རེད་ཟེར་ཀེམ་ར་འཇུས་ཤིང་མི་འདུག་ད་དཀོན་མཆོག་གསུམ། མིན་སྟེང་ལ། ཞྭ་ང་མོ་ག་བ་དེ། ཨ་མ་མ། ཨ་འདི་ག་བ་ནི་ཁ་ཆེ་འོ་ད་དཀོན་མཆོག་གསུམ་ཨ་འདི་སིལ་པེག་རེད། ཨོ་ད་ཁོང་། ཡ་ཁྱོད་ཁ་མི་འཇོག་ཨ་རེད། ཞེ་གོ་ཞེ་གོ། གདོང་པ་དེ་མ་ར་ཁ་འདྲ་ལ་ཅི་ཡོད་ཁྱོད་སྐད་ཀྱི་ཨིན་དི་ཕེ་མས་དེ་ཡིན་ན། སྐད་ཀྱི་ངོ་ཤེས། བའི་རོ་ཏོ་ཅ་ལག་ཁ་རི་ང་། འདི་བའི་རོ་སླེབས་རྒྱུ་རེད། ཨིན་ཨིས་ཏི་བ། ཅ་ལག་ད་ཀ་ཁ་ཤས་ཁ་ཤས་སླེབས་ཀྱི་འདུག་སེ། ནང་ག་ཡོད་མ་རེད་ལ་ནི་ཅ་ལག་རེད་མ་ས། ཅ་ལག་ཁ་ཤས་ལ་ཡོད་པ་ཡིན། ཨན་བོག་སིང་། ཡུ་ཊུབ་ཡག་པོ་བཏོན་མ་ཤེས་ནི་དེ་ལྟ་གི་འདུག་ད། ཨོ་ཡ་ཡུ་ཊུབ་སུ་ཡ་ལས་སླ་པོ་ཡོད་མ་རེད་ད། ཡོད་ཆེན་པོ་འདུག་ཆེན་པོ་ཕེབས་ཏེ་ངས་བཞི་ཡོད་ད་ནི་ད་ནི་ཕེབས་ཤོག་ད་ཇུ་ཇུ་ཁྱོད་ཟ་ཁང་ཇུ་ཡ་མ་པ། གང་ལ་འོར། གེས་ཁ་ཤས་ཨེ་འདྲ་འདུག་གི་བཞི་ཕ་ཇུ་རྒྱབ་ལོགས་ལ་གཉིས་ཚུར་ཇུ་གཉིས་འོན་ཏེ་མེད་དེ་དེ་ཁ་ཐུག་རེད། ད་མོ་ཨན་བོག་སིང་བྱེད་ཚར་སོང་མོ་རང་ལ་ནི་ཐབས་དེ་ཆེ་འདུག་ང་འདི་ག་ཅི་ཉོ་བ་འདི་འདུག་གི། ཐབ་རྒྱག་ག་འདུག་ལས་ནས། མོ་རང་ལ་ཐབས་ཆེ་འདུག་ལས། ང་ཚོ་འགྲོ་གཟུགས་པོ་ལ་ར། ཀིའུ་ཊི་པའི་ལས་ཀིའུ་ཊི་པའི། ཨ་ཁོས། ཡེ་ད། ང་ཅའི་མོ་ཏོ་ཀོ་ན་ས་རེད་ད་ངོ་མ་ཚང་མ། ཚང་མ་འདི་བཀྱག་ནས་ཁྱེར་ནས་སླེབས། ཨ་མ་ཀྱེ་ཡོད་སྙིང་རྗེ་འདུག་གི། ཨན་བོག་སིང་། དཔེ་ཡག་པོ་བདམས་ཤིག་འདུག་ཐབ་རེ་རེ་ལ་སྐུད་པ་རེ་རེ་ལྟོས་དང་། ཝའོ་རེད་ཤག་ཝའོ། པེ་ཀིང་ཡག་པོ་བྱས་འདུག་སི་ཊིལ་འདི་ཡག་ག་འདུག་ཨ། སི་ཊིལ་ཝུཌ་གི་དར་གི་ར་གཙང་མ་བཟོས་དུས། ཤེལ་ཝུཌ་གི་ཚང་མ་སི་ཊིལ་ཝུཌ་དར་གི་ཡོད་སྲིད། ང་ནི་སི་ཊིལ་ཝུཌ་དར་གི་མེད། རས་གི་དར་གི་ཡོད། ཨེ་འདི་དུས་ཕྱི་ལ་ཁོ་བཞག་འོ་ས་རེད། ཀེམ་ར་མེན་ཅི། ཀེམ་ར་མེན་ཅི་ཁྱེད་བཞག་འོ་ས་ད་ཀེམ་ར། ང་ཚོ་ལས་ཀ་ཡོད་མ་རེད། དེ་རིང་མོ་ང་ཚོ་ནས་མོ་བལ་འདི་སི་ནོ་ཞིག་ད་ལ་ཨ་ནི་ལེན་པ། ཨ་ཙི་ཛུ་བ་ཚ་ལེ། མོ་མོ་གོ་ཇ་ཞིམ་པོ་ཞིག་ཞུ་ནམ་རྒྱུན་ན་མོ་ཇ་མོ་ཆེན་པོ་དང་། དེ་རིང་ཇ་དེ་རིང་ཇ་ར་ཁོ་ར་པུ་ར་བོད་བཟོ་ཡིན་ན་ལ་དེ་ཨ་ཅག་བཟང་མོ་ཐོམ་ར་དེ་སུན་ཁྲ་ལྷག་དེ་དང་ཇ་གོ་བོད་མོ་གོ་ཆུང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 ་ཇ་མོ་ཆུང་ཆུང་ཆུང་ ངས་བཟོ་དགོས་ཨ་གོ་ནི། དེ་ནི་ཅ་མོ་ཡ་ཁ་གང་མ་ནི་མི་འདུག་ཨེ་ཉ་སྟ་བེ་ཏི། འོ་ནི་ཁ་དཔེ་ཡག་པོ་འདུག་འོ་ནི་ཁོ་རེ་ཁྱེད་རང་ཚོ་ཨོན་ལན་ང་ནི་དཔེ་ཡག་པོ་འདུག་ད་ཨོཕ་ཟིན་འདུག་གཞན་པ་ག་ཚོད་རེད་འདུག་ཨ་མ་ཀྱེ། ཨེ་འདྲ་ཟེར་མ་རེད། མོ་བལ་ངེད་ཀྱི་ཨེ་འདྲ་ཞབས་འདྲེན་ད་ཡ། མོ་ཁོ་ར་མོ་བལ་ཁ་ཐུག་བཞག་ནས་ཟེར་ཞིག་འདུག་ཡུ་ཊུབ་ནང་ལ། ད་ཅི་ཞིག་ནོ། ཨེ་འདྲ་ག་བ་དེ་ཞིག་འདུག་ད་ངས་ནོར་ཤག་ད་ཚང་མ། ཁ་སང་ད་ཀི་ལེན་འདྲི་དེ་དེ་རེད་ཀྱེ། འོང་ད་དངོས་གནས་ཁོ་ར་མོ་གི་ཨན་བོག་སིང་བྱས་ད་རེད། ངས་ནོར་སོང་། ཡ་ད་ཆུང་ཆུང་ཆགས་དེ་ད་ཀི་ལེན་འདྲི། ངས་ནོར་སོང་། དངོས་གནས་ཨན་བོག་སིང་བྱས་ད་མོ་རང་དཀའ་ལས་དཔེ་རྒྱག་སོང་། ང་ཚོ་ལ་ཇ་ཅིག་བསྐོལ་སོང་། མོ་ཡའི་ཆུང་ཆུང་ནང་བླུགས་སོང་། འོ་ནི་དཔེ་ཡག་པོ་འདུག་དངོས་གནས་ཝའོ་རེད་ཤག་ཡག་པོ་འདུག་ཨ་ཅག་ལ། དངོས་གནས་ཝའོ་རེད་ཤག་དངོས་གནས། ད་ཤོད་ད་ང་གེས་ག་རེ་ཡིན་ད་ག་ནི། ང་མ་གཏོགས་མི་འདུག་འདི་མ་ཁ་རབ། མོ་གེས་ག་རེ་ཡིན་སྲིད་ད། ཨོ། ག་རེ་ད་པུ་ར་སྟོན་ཤོག་མ་རེད། ཀེམ་ར་མིན་འདུག་ཨ་ད། ར་ཡ་ཨོ་ཁེ་ཡིན་ཨའོ། ཡིན། ཝེ་རྐང་པ་རྐང་པ་ག་རྒྱུ་རེད་ཤག་ཅིས་གོ་རྐང་པ་གོ། ཧེ་ལོ། This push. ཀ་རོ་པ་ཏི་མར་ད་ཧ་ཟར་པ་ཏི་རེད། ཧ་ཟར་པ་ཏི། ཁོ་ར་མོ་ཀ་རོ་པ་ཏི་རེད་འདུག་གོ་ཝེ། ད་ལོ་མི་འདུག་ར་ང་ཚོ་ལ་དྭགས་ལ། ད་མོ་གང་ཞིག་ཨུ་ཚུགས་ཡིན་ཚ་འུ་ཚུགས། ཨི་པར་ད་འདི་སའིཌ་ལ་འཐེན་ད་ཏིས་ཝེ་ཟི་ལ་ལེ་ཡོང་། ཏིས་གོ་པར་ད་ཆེ་ཤོག་ནང་གཙང་མ་འདུག་ནས་ནང་ཡོད་གཙང་མ་འདུག་གཙང་མ་མེད་རེད། འགྲོ་ར་འགྲོ་ར་བྱེད་འདུག་དེ་ཨོན་བྱེད་ཀྱི་ར་པུ་ར་ལིག་ཆགས་ཀྱི་འདུག་གེས། ཐེངས་མ་གཉིས་བཟོས་ཚར་ཡིན་མི་འདུག་བཟོས་ངས་ཡག་པོ་བཟོས་ཤེས་མི་འདུག་སྙིང་རྗེ་ལྟ་མོ་ཡ། གེས་སྟབས་འཕྲོ་བརླག་འགྲོ་ད་སྙིང་རྗེ། འོ་དེ་གི་ངས་ཡ། དེ་མོ་ར་སྙིང་རྗེ། པེ་ཤ་བསགས་ནས་ཐབས་ཡོད་རྫིག་པོ་ཞིག་ཉོས་སྐད། ཁྱོ་ག་པེ་ཤ་ཉོས་མེད་ད། ང་རང་པེ་ཤ་གི་ཉོས་ད། པེ་ཤ་ཡོད་སེ་བིང་བྱེད་འདུག་གེ། དེ་མ་ཐབ་ཡ་ཡི་གར་གོ་ནི་མོ་སྐད་བཏང་འདུག་པའིབ་ཁུར་འདོན་རོགས་བྱེད་མི་འདུག་ཐབ་ག་རེ། ང་སྐད་བཏང་། ཏའིཊ་ཆགས་དེ་འདི་འདི་ག་རེ་ལེ་ཊར་འདི་ཡོད། ཨ་འདི་མེ་བཏང་ན་ཏིས་ལུས་ཆགས་ཀྱི་རེད། ནམ་རྒྱུན་འདི་ཡོད། དེ་རིང་འདི་བདེ་བོ་མི་འདུག་ཡར། ད་དེ་ནས་ར་ང་རང་ཅིག་ཅིག་པི་ཐུ་མ་སི་ར་དེ་མོ་གི་ཐབ་དེ་ལག་པ་གི་འཇུས། དེ་ངེད་ཀྱི་རྒྱབ་ལོགས་ནས་ལེ་ཊར་བཏང་གི་བཏང་གི་དྲོད་ཚ་བོ་བཟོས་གི་བཟོས་གི་དེ་ཤུགས་ཆེན་པོ་ང་ནི་རུབ་རྒྱབ་འཐེན་ར་ཤི་ནས་པི་ཐུབ་སོང་། ཨོ་ཁེ། ཨ་དེ་མོ། ཅེག་ཆིའུ་ར་པུ་ར། ཅེག་ཆིའུ་དེ་ད། ཨ་ལེ་གེས། ཆིམ་ཆིམ་ཀི་མ་གཉིས་དེ་ཆུང་ཆུང་རེད་འདུག་རེད་རེད་རེད། ཀི་མ་གཉིས་ཆུང་བ་ཟུར་ཀི་མ་གཉིས་ཆུང་བ་རེད། འོ་ནི་བྱས་ན་སྒྲུབ་གཞི་ཡོད་ན་རྒྱབ་ལོགས་ཆུང་ཆུང་བཞག་གི་འདུག་ཨ། འོ་དེ་འདྲ་བོ་རེད། ཡག་པོ་འདུག་ཡག་པོ། ཝའོ་རེད། དཔེ་ཡག་པོ་འདུག་ནི། འདི་ག་ལ་ང་རྣ་བ་འགྲོ་ཤོས་ར། འདི། སྔོ་གུ་ར་བ། ང་ཚོ་རྩིག་པ་ཡིན་ན་ཡང་དར་དགོས་ར། རྩིག་པ་ང་ཚོ་དོ་ག་རེ་ང་ཚོ་འདི་མར་བལ་སྟེང་མེད་ན་ཡང་ལྕགས་སྲིན་པོ་འདུག་གི། ཞག་རྩི་དགོས་ར། ཁ་ལར་སྤེ་རེ་བྱེད་དགོས། ཨ་ནི་འདི་གཙང་མ་བཟོས་སྐབས་ཤེར། ཝའོ་རེད་ཤག་ཝའོ། འགྲིག་དེ། ཝའོ་དཔེ་ཡག་པོ་འདུག་དཀའ་ལས་དེ་རྒྱག་སྟ་འདི་ངེད་ལ་བསྡད་འདུག་ད། ཨོ་ལེ་ཨ་ནི་ཨ་ནི་མོ་དེ་པོ་སོ། ཨོ་ཁ་ཤས་པོ་ཡིན་ན་ད་ཕ་ཆུ་ཐབ་འདི་ལབ་སའི་ཚུ་ཆུ་འདུག་གི། ཨོ་འདི་གི་འདི་ག་རེ་ལ་ཨུལ་ཊ་ཆགས་ཀྱི་འདུག་ཨ་ནི་ད་ཉོབ་ཀྱི་མ་ར། ཨ་ནི་ཚུ་ཆུ་པོ་ མ་གཞི་མོ་ནང་ལ་ཡ་ཐབ་ས་བཞག་ས་དེ་ཡ་བཞི་ལྔ་ཞིག་ཨོབ་ཤན་མང་པོ་འདུག་གི། ཡ་པའིབ་བླུགས་ས་ག་བ་ག་ས་སུ་ཤ་ནང་ནས་ཁྱོད་སེམས་ཁྲལ་དགོས་མི་འདུག་ཐབ་ག་ས་ཡོད་འདུག་ད་ག་བ་ག་ས་བཙུགས་ཆོག་ཆོག་རེད་དེ། ཡ་ཐུགས་རྗེ་ཆེ་ཀེམ་ར་མེན། ཨོ་ཁེ། ད་ཡང་སྒོ་ནས་ས་མན་སླེབས་བྱུང་། ཅ་ལག་སླེབས་བྱུང་། སངས་རྒྱས་ཚེ་རིང་གི་ཧེལ་མེཊ་ང་ཤོད་ར། ལེན་ག་ལེ། ད་དེ་རིང་དེ་ཚོང་ཁང་ཁོ་ར་སྒོ་ཕྱེ་ཡོད་མ་རེད། སྒོ་གང་ཚ་བན་རེད། གང་ཚ་སྒོ་བརྒྱབ་ཤག་ཚོང་ཁང་སྒོ་ཕྱེ་བྱུང་མ་རེད་དེ་རིང་། ཧེལ་མེཊ། སངས་རྒྱས་ཚེ་རིང་གི་ཧེལ་མེཊ་ཆག་སོང་ཨ། ཁ་སང་ཁོ་རང་གི་རླུང་ཟ་ར། ཝག་ལ་གཡུག་བཏང་ཟེར་ར། མདུན་ཤེལ་སྒོ་ཆག་ཟེར་ར། མདུན་ཤེལ་སྒོ་ཆག་ན་ཡང་། ག་རེ། རླུང་བུ་མིག་ལ་ཕོག་སྦག་སྦག་བཏང་འགྲོ་དུས། མིག་ཆུ་ཐོན་གྱི་འདུག་ཨ་ནི་ང་སྒོ་ནས་ཧེལ་མེཊ་ཅིག་མངགས་ཡིན་སངས་རྒྱས་ཚེ་རིང་ལ། ཨ་ནི་སའིཛ་ཏིས་ཆེ་སེ་མངགས་ཡིན། དེ་གཉིས་ལ་ཡང་ཏིས་ཊའིཊ་པི་ཆགས་འདུག་ར། ཡག་པོ་བྱས་ནས་ཤོང་གི་ཡང་མི་འདུག་ད་ལམ་ཁ་རྫིག་པོ་ཆགས་རེད་འདུག་ཅེས། བསམ་གྱི་ཡོད། ད་མི་དེ་ཚོ་ཨེ་འདྲ་འགྲོ་གནམ་གཤིས་གྲང་མོ་ནི་མི་འདུག་ག་རེ་རེད་བསམ་གྱི་ཡོད། གྲང་མོ་འདུག་ད་ང་ལྟོགས་གོ་ན་ཡི་འདུག་ར། འོ་དེ་གི་ཇ་ཀེ་མཐུག་པོ་གྱོན་འདུག་ནང་ལེན་གཏོང་གོ་ལོ་ཧེལ་མེཊ་ག་འདྲ་འདུག་ཡ་ད། གནས་བཀྲུ་རྒྱུ་དེ་བཀྲུ་དགོས་དང་པོ། ཡ་དཔེ་མང་པོ་འདུག་ར། ཙི་ཙི་གི་ཨལ་མ་རི་གི་སོ་རྒྱབ་ཤི་ར། ད་ཡང་འདི་གར་ཆ་ཟ་བ་ཡ་གེས་ཐག་རིང་པོ་ར་ཡ་ཕ་ཆུ་སའིཌ་ལ་པའིབ་བླུགས་ས་མི་འདུག་ཨ་ནི་ཚུ་ཆུ་སའིཌ་གི་པའིབ་བླུགས་ས་འདི་ལ་ཡ་བླུགས། གེས་ཚུ་ཆུ་སའིཌ་ཕ་ཆུ་སའིཌ་བྱས་ན་པའིབ་བླུགས་ས་མི་འདུག་ཅེ་ཚུ་ཆུ་སའིཌ་བླུགས་ན་ནི་ཡང་པའིབ་ཕ་བུ་དུ་སྙོབ་ཀྱི་མ་རོ་ཡ། འོ་དེ་དེ་གེས་ཐབ་ཚུ་ཆུ་ཤ་ཡིན་པ་སྡུག་ཤོས་ཁར་ཆ་སང་ཏིས་ཊི་བི་ཐ་ཉེ་ཡ་ཆ་ས། ད་ཧ་ཅི་ཆོག་ད་ཡ་ལོ། ཁ་རོ་ད་ཐུ་མ་ཤག་ས་ད་ནི་ཏིས་ནང་གཙང་དེ་ཚིག་པ་གཙང་མ་བཟོས་ཆེད་དུ་པགས་པའི་མ་ཤོར་ལ་ཙི་ཙི་གི་སོ་རྒྱབ་པ་ཙི་ཙི་གི་ཤིང་ཞིབ་ཞིབ་ཞིབ་མང་པོ་བཏོན་ཤོག་ནང་གི་སེ་ཊིང་ཡག་པོ་མེད་རྒྱུ་ཆ་སོབ་ད་ཡོ། ཧ་ནི་ཅི་ཆོར་ད། ལོ་གཉིས་ལོ་མི་འདུག་ད་ན་ཁུང་འགྲོ་ཤི་ཏོ་ཡ། ད་དེ་རིང་ཉུང་ཁ་ལ་རེ་མེན་ཟ་གོ་སི་ཉིན་ཅ་ཨ་ཅག་བཟང་མོ་གི་ཉུང་ཁྱོང་གོ་སི། ཉུང་འགྲོ་སི་ར་དེ་གི་ཆ་བ་ཅ་ཅིག་གོ་ལ་ཤ་ཤ། ཡ་ད། མི་གཅིག་ནི་ཁ་ཤས་ཕ་གི་རེ་མེན་བཟོས་ཏེ་ཤ། ངས་དེ་རིང་ཁྱེད་ཚོ་ལ་ར་ཧེལ་མེཊ་ག་འདྲ་འགྲོ་ལེ་འདུག་སྟོན་པ། གདོང་པ་གལ་ཆེན་པོ་མ་རེད། ངས་ཅ་ལག་གལ་ཆེ་རེད། ཅ་ལག་སྟོན་པ། གདོང་པ་ད་ཁྱེད་ཚོ་ཞག་ཐང་ལྟ་སྡོད་ར་ག་ལྟ་ཡ་རེད། ད་ནི་ཁམས་ལོ་ཡོད་འགྲོ་ད། ཁམས་འགྲོ་ཤི་ལོ་ཡོད་ད་ངོ་ན་ཁོ་རང་། ཧེལ་མེཊ་དང་ཅ་ལག་གཅིག་ཡོད་ད་ཡ་ང་རང་ང་བེ་རེ་ཅན་ཞིག་སུང་གི་ཏིག་སྟེང་གོ། མ་མ་ཨརཐ་གི་ཨ་ལེ་འདི་དེ་འདི་རེད་ནའི་ཀ་ག་ཆེ། ཁྲག་འཐུང་རེད་ཅེ་རེད། ལའིཊ་ནི་འཇུ་ར་སྙིང་རྗེ་བོར་དེ་ཌརཀ་ཀ་ལར་དེ་ཏིས་ཅིག་ཉུང་ཉུང་ཅིག་འཛིན་ན་སྙིང་རྗེ་བོར་འོ་དེ་དེ་ཅིག་ང་ཡིན་པ། དེ་བྱས་ར་དེ་མ་མ་ཨརཐ་ག་ཅིར། གོང་ཆེན་པོ་རེད་ད་དེ། ང་ཚོ་དེ་ལ་ཡག་པོ་རག་གི་མི་འདུག་ཡོ། མ་མ་ཨརཐ་ག་ཅི་འདོད་འདུག་ད་ཁྲོས་པ་ལ་ཡིན་ན་ཡང་ཀ་ལར་ཨོབ་ཤན་ནི་མི་འདུག་དེ་སྒོར་མོ་600། དེ་སྒོར་མོ་800། དེ། དེ་ཀ་ལར་ཡག་པོ་རེད་དེ། ད་ཧ་མ་སྟ་སོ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 ་བཅོས་ས། ངས་ཇུན་སྟོན་གོ་ལ་ཏིས་ཆེ། ཡ་ཤོ་ཤོ། ཤོ། མང་དྲགས་ན་ང་ཟ་ཚང་མ་རེད། འདི་ཡང་ཉུང་ཉུང་ཅིག་འཇུ་དགོས་འདུག་ད། ཡང་མི་འདུག་ང་ལེན་པོ་མི་འདུག་ཨ། བྲོ་ཞིམ་པོ་ཞིག་ད། ད་ཤོ་རྗེས་མ་ཤོ། སྐབས་ཤེས་ཤོ། ཨ། ཀེ་ཡ། ཉོ་མ། ང་ལེན་པོ་མི་འདུག་ཡ་འདི་ཀ་ལར། ཏིས་ལའིཊ་བཟོ་དགོས་འདུག་སྙིང་རྗེ་འདུག་ཝེ། ལའིཊ་བཟོས་ན་དེ་དྲག་ཚ་དྲག་ཡ་སངས་རྒྱས་ཚེ་རིང་གི་ཧེལ་མེཊ་སྟོན་དགོས་ར། ཧེལ་མེཊ་སྙིང་རྗེ་ཀ་ལར་སྙིང་རྗེ་ཞིག་ང་ཞིག་ང་རང་གི་ཕེ་ཝ་རིཊ་ཀ་ལར། མེ་ཏོག་ད་ཏུ་མེ་ན་དེ། ཝའོ་དེ། སངས་རྒྱས་ཚེ་རིང་གི་ཧེལ་མེཊ་ནིའུ་ཧེལ་མེཊ། ཁོ་གྲུང་པོ་སྤེར་ད་ཡ་མ་འགྲོ་འགྲོ་ལའོ་ད་ར་ལམ་སང་ར་ང་རང་ཧེལ་མེཊ་ཁྱི་གི་ཐོག་ར་དེ་ཁོ་རང་པའི་ཧེལ་མེཊ་དགོས་ཡོད་ལེགས། ད་ཡི་སྒོ་ཡག་པོ་ཤོང་ཆ་འདུག་འདི་གཉིས་ལ་ཡ་ཧེལ་མེཊ་ཆུང་འདྲ་ཡི་འདུག་ཨ། ཆུང་ཆུང་གི་ཆ་ཡི་འདུག་ཨ་ནི་འདི་ཆ་འགྲོ་འདུག་ད། ཀ་ལར་སྙིང་རྗེ་མོ་ང་འདུག་མི་ཀི་མའུ་སི། འདི་ཡག་པོ་འདུག་ད་རྗེས་མ་ནི་དེ་རེ་མེན། རྗེས་མ་ནི་འགྲོ་གོ་གདོང་པ་མ་སྟོན་ཟིག་ག་དེ་ལག་པ་གཅིག་པུ་སྟོན་གོ་རེ་མེན་ལ་མ་ས་ལ་བླུགས་ཏེ་ཤི། ངས་ནི་སྙིང་ནི་ཟེར་དེ་སྐམ་ས་ནི་ཟེར་མི་འདུག་སྐྱེས་མ་ཁྱེད་རང་རྒྱབ་ལོགས་བཞག་བྱས་བ་ཡི་ཁྱེད་གདོང་པ་མཐོང་གི་མ་རེད། དེ་ཁོ་ཨེ་འགྲོ་བ་དེ་དེ་ཆུང་ཆུང་ད། མ་རེད་ང་གཉིས་ཟ་རེད་འདུག་ཡ། མ་རེད། དེ་ས་རུ་དེ་ཡ་གོ་གོ་ཁོ་རང་ཆེན་ག་རེ་ཟ་ཡོད་གི། པིན་ར་ཨིར་ཅི་སུ་ཡོད། ང་པིན་པིན་སུམ་རོ། པིན་ཅི་ད་པིན་པོ་ར་ཟ། ངས་སངས་རྒྱས་ཚེ་རིང་ཤུ་ཟེར། པིན་གི། པིང་དེ་བླུགས་ར། དཀར་པོ་ནང་སྤྲད་བཞག་ཨ་མ་ཞིམ་ཐག་ཆོད། ང་མང་རེ་པིང་ཟ་ཡོད་དེ་ཚོ་ཟ་ཟ་ཡི་མེད་དམར་པོ་དང་དེ་ཚོ་སིལ་མང་པོ་འདུག་ཨ། སྤུ་གུ་ལ་སྤྲད་མེད། སྤུ་གུ་ལ་སྤྲད་མེད། ང་གང་སང་ཚུལ། ང་ར་གཅིག་པུ་ཟེར། ཁྱེད་ཤི་ན་ཁྱེད་པ་མ། ཨ་ཡི་ཉི་མ་ཚོ་བཙོང་ཡོད་འདུག་ཟེར་རེད། རེ་མེན། རེ་མེན་ག་བ་ས་བཙོང་ཡོད་ཚོང་ཁང་ཀུ་ར་ལ། མ་གཞི་ཨོབ་ཤན་ཉུང་བ་ར་ཡིན་མ་ར། མེན་ཆོས་པ་ལ་ཨོབ་ཤན་པུ་ར་འདུག་ད་དེ་ང་ཚོ་རེ་མེན་བཏུང་ཚར་ཕྲུ་གུ་ལེན་ག་འགྲོ། ད་ནང་འགྲོ་དེ་སངས་རྒྱས་ཚེ་རིང་ཤེབ་ཏུ་དང་རྐང་སུ་གང་ཚ་རློན་པ་བཟོས་ཤིག་རྐང་སུ་རློན་པ་རློན་རྐྱང་བཟོ་ཇུ་ད་གཅིག་པུ་གྱོན་དེ་དེ་ཤི། སངས་རྒྱས་ག་ལེ་འགྲོ་མ་མ་བརྡབ་རྒྱུ་རེད། ཆུ་ཁོ་རང་གཅིག་རྩེད་མོ་རྩེ་གི་འདུག་ཅིག་རེད་དོ། ཨའི། དེ་རིང་དགོངས་པ་རྒྱབ་ལས་སུ་འགའ་ས། ཅོ་ཅོ་བའི། བའི་བའི་ལབ། བའི་བའི། ཡ་འགྲོ། ཁྲིག་ཏོ། ཁྲིག་ཏོ། ཇུ་ཏ་པི་ཡ་མ་ཇུ་ཏ་དེ་ཕྱི་ལོགས་སྐམ་ཤི་པུ་ར་ལོན་པ་རེད། ཡ་ཡ་ག་འདྲ་བྱེད་ཡ་མ་ལྟ་དེ་ཡ་ཅི་ད་ཅི་ད། ཡ་ཁབ་ཏུ་ཁབ་ཏུ་དང་ཁབ་ཏུ། One, two, three. དེ་ད་ཁྱེད་རང་ལེན་ད་མ། རྒྱུག་པ་མ་བཞག་མ་ལག་པ་མ་སོ་རེད། རྒྱུག་པ་འདི་མ་བཞག་ཨེ་འདྲ་བྱེད་ཡ་མ་དེ། དེ་ཨ་མ་སོ་དེ་ཨེ་འདྲ་བྱེད། བའི་ལབ། བའི་ལབ། དེ་ཤོ་དེ་འདི། ད་དེ་ནི་མོ་ཊ་བཏང་། མོ་ཊ་བཏང་། ད་བཏང་། ཝུ། ཏིས་མཐོ་དྲགས་དེ། མཐོ་དྲགས་ན་ཏིས་མ་ཤ། ཡ། ཡ། ད་དེ་ནི་བཏང་དེ་ནི་དེ་ནི། གཅིག་གཉིས་གསུམ། ཝུ། ལེན་ལེན་ཨ་མ་ལེན་ལེན་ད། ད་བཏང་། གཅིག་གཉིས། གསུམ། ཝུ། ཡ། ད་མ་ཏོ་ཏོ་པི།